བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་9པའི་ཚེས་9དང་ཕྱི་ལོ་2012ཟླ་བ་10པའི་ཚེས་23། གཟའ་མིག་དམར་གྱི་གསར་འགྱུར་ལས་རིམ་ནང་། ད་རིང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་52འཁོར་བའི་དུས་དྲན་འཁེལ་ཡོད་པ་རེད། དུས་དྲན་མཛད་སྒོ་རྡ་སྟེང་བོད་ཕྲུག་ཁྱིམ་སྡེར་གནང་ཡོད་པ་དང་། མཛད་སྒོ་སྐུ་མགྲོན་གཙོ་བོ་དཔལ་རྒྱལ་དབང་ཀརྨ་པ་རིན་པོ་ཆེ་མཆོག་ཆིབས་བསྒྱུར་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྐུ་མགྲོན་སློབ་ཟུར་དང་སློབ་ཕྲུག་སོགས་ཁྱོན་མི་གྲངས་སྟོང་ཕྲག་མང་པོ་དུས་དྲན་ནང་མཉམ་ཞུགས་གནང་འདུག་སློབ་ཕྲུག་ཚོས་གོས་སུ་རུས་གཅིག་དང་བོད་སྐྱོབ་ཞེས་པའི་འཁྲབ་སྟོན་གྱི་ལམ་ནས་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ད་ལྟའི་རང་ལུས་མེར་སྲེག་ལས་འགུལ་གྱི་འབྱུང་རྩ་དང་བཅས་པ་འཁྲབ་སྟོན་གྱི་ལམ་ནས་གཟིགས་འབུལ་ཞུས་ཡོད་པ་རེད། ང་ཚོ་ཅིག་རེ་བ་རེ་ཐག་ཆད་དགོས་ཡ་དང་དཔའ་ཞུམ་དགོས་ཡ་རབ་གལ་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ནའི་གལ་ཆེ་ཤོས་དེ་ད་ང་ཚོ་ཚང་མ་ཅིག་ག་རེ་ཞུ་ད་ཏོག་ཙམ་ཅིག་ད་གིན་ཞུས་པ་ནང་བཞིན་ཅིག་དུས་རབས་ཀྱི་རྗེས་ཟིན་པ་བྱས་བྱས་མཐོང་རྒྱ་མཐོང་རྒྱ་རེད། མཐོང་རྒྱ་ཐོས་རྒྱ་དེ་ཚོ་ཕར་རྒྱ་སྐྱེད་བྱས། ད་གང་ལྟར་ཡང་ཅིག་རྨོངས་གཉིད་ལས་སད་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག་གཞན་མ་ད་མཚམས་མཚམས་ཡང་ཅིག་ཚང་མ་རེ་ག་དུས་ཡིན་ནའི་ཅིག་དེ་ཅིག་ག་རེ་ཞུ་ཡ་ད། ད་དུང་ཡིན་ནའི་ཅིག་མགོ་མ་ཚོས་པ་རེ་ཅིག་དང་། པའི་མགོ་འཐོམ་བསྡད་པའི་གི་གནས་ཚུལ་དང་ཆ་ཤས་རེ་འདི་འདྲ་མང་པོ་མཐོང་འདུག་བྱས་ཙང་ད་དེ་འདྲ་མང་པོ་ཞུ་མི་དགོས་བྱས། འདི་འོ་དེ་ཁྱེད་རང་ཚོས་དེ་ཉི་མའི་ནང་ལ་སྐུ་ལས་ཁག་པོ་འདུག་བ། འདི་རིང་དུས་མང་པོ་ཞུ་མི་དགོས་བྱས། ཚང་མ་ལོ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ཚོའི་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་ད་ཚེ་དབང་ཡེ་ཤེས་ལགས་རེད། དེ་གཙོ་བོར་གྱུར་པའི་ད་གང་ལྟར་ཁོ་རང་ཚང་མ་ལོ་ནས་ཀྱི་སྐུ་ལས་ཞེ་པོ་སྐྱོན་བྱས། དཔེར་ན་ང་རབ་ཅིག་ཡིན་པ་ཡིན་ན་ངས་འདི་འདྲ་འཇོན་མི་འདུག་ད། Schools march past. The first school contingent is from TCV Ladakh. ང་ཚོ་ཚང་མས་གི་སྐྱབས་བཅོལ་རྒྱལ་བ་རིན་པོ་ཆེ་ཟེར་ཏེ་འགྲིག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་དེ་དུས་རྣམ་པ་ཀུན་ཏུ་ཡང་ནས་ཡང་དུ་བཀའ་སློབ་ག་རེ་གནང་གི་འདུག་བཀའ་སློབ་དེ་གྱིས་ཤེས་པ་བྱས། བཀའ་སློབ་དེ་གྱིས་སེམས་པ་ཁོག་ལ་ཆུང་བ་བྱས། ཞོགས་ཀས་ཡར་ལངས་ནས་མར་ཉལ་དུས་མ་གཏོགས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་གནང་བ་དེ་གྱིས་ག་ཚད་ལག་ལེན་བསྟར་གི་འདུག་ལྟ་ཐུབ་ཀྱི་འདུག་དང་མི་ཐུབ། སོ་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 རང་ཉིད་ལ་ཉམས་ཞིབ་བྱས། སོ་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 རང་ཉིད་ཀྱིས་དོ་སྣང་བྱས། གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་དགོངས་པ་ཡོད་པ་གསུང་གནང་པ་དེ་གྱིས་སོ་སོ་རང་ཉིད་ཀྱིས་མཁྱེན་པ་བྱས། མཁྱེན་པ་དེ་ནས་ཨ་ནི་ལག་ལེན་བསྟར་ཐུབ་པ་བྱེད་ཡ་དེ་ང་རང་ཚང་མའི་གི་ལས་འགན་རེད་བསམ་གྱི་འདུག་བོད་ས་ཡོངས་རྫོགས་ལ་བཙན་འཛུལ་བྱས་པའི་རྗེས་ནས་ད་ལྟ་བར་དུ་ད་དྲག་གནོན་དང་གདུག་རྩུབ་མཁྲེགས་འཛིན་གྱི་སྲིད་བྱུས་ལ་ཡང་འགྱུར་བ་མ་བཏང་པའི་ཐོག་ནས་བོད་མི་འདི་ག་དེ་དམར་གསོད་བྱེད་ཡ་རེད། བཙོན་འཇུག་བྱེད་ཡ་རེད། གཅར་རྡུང་བྱེད་ཡ་རེད། སུན་གཙེར་བྱེད་ཡ་ལ་སོགས་པའི་གི་ད་གང་ལྟར་འགྲོ་བ་མིའི་ཀུན་སྤྱོད་ལས་ཡོངས་སུ་འདས་པའི་གི་སྡུག་སྦྱོང་མནར་མེད་མནར་གཅོད་ད་མི་བཟད་པ། ད་ལྟ་རྒྱ་མིས་ང་ཚོ་བོད་མིའི་ཐོག་ལ་ཡང་བཏང་དང་གཏོང་བཞིན་པ་མ་ཟད། བོད་པའི་གི་ཆོས་དང་རིག་གཞུང་། སྐད་ཡིག་མི་ཉམས་རྒྱུན་འཛིན་བྱ་རྒྱུ་ལ་ཡང་ད་འགོག་རྐྱེན་ཐབས་བརྒྱ་ཇུས་སྟོང་བྱས་བྱས་བྱས་དང་བྱེད་བཞིན་པ་རེད། ད་ནང་བཞིན་གྱི་བོད་ཀྱི་གཙང་ཆུ་ཚོ་བཀག་སྐྱིལ་བྱས་བྱས་ཆུ་མཛོད་མང་པོ་རྒྱག་ཡ་དང་། བོད་ནང་གི་གཏེར་ཁ་ཚོ་སྔོག་འདོན་བྱེད་ཡ། ཤིང་ནགས་གཅོད་འབྲེག་བྱེད་ཡ། སྤང་ཐང་ལ་ཡ་ལྕགས་ར་བསྐོར་ཡ་ལ་སོགས་པའི་གི་བོད་ཀྱི་སྣོད་བཅུད་ཡོངས་རྫོགས་ལ། ཨ་ནི་དོ་ཕོག་ཆེན་པོ་ཞིག་བཏང་གི་ཡོད་པ་སོང་ཙང་བོད་དེ་ཆག་འཇིག་གི་གནས་སུ་གྱུར་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་ཚོས་ད་ཞི་རྒོལ་བྱས་ནས་ཨ་ནི་ད་རྡུང་རྡེག་ཚ་ནན་རྒྱ་མི་གིས་རྡུང་རྡེག་ཚ་ནན་བྱེད་བཞིན་པ་རེད། ལྷག་པར་དུ་2008ནས་བཟུང་བོད་ཀྱི་ས་ཡོངས་རྫོགས་ལ་ཡ་རྒྱ་ནག་དམག་གིས་དྲག་གནོན་གདུག་རྩུབ་ཀྱི་སྲིད་བྱུས་སྔོན་མ་ལས་རྦད་ཤུགས་ཆེར་ཞེ་པོ་ཞིག་བཏང་བྱས། གང་ལྟར་ཕྱི་ལོ་2009ནས་བོད་མི་ཚོས་རྒྱ་ནག་གི་ད་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་ཡང་ཚད་མཐོ་པོའི་གི་ཞི་རྒོལ་བྱེད་ཡ་དེ་ཨ་ནི་རང་ལུས་མེར་སྲེག་བཏང་ཡ་གི་ལས་འགུལ་སྤེལ་བ་རེད། བོད་མདོ་སྨད་བླ་བྲང་ནས་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ནས་ཉིན་གཉིས་ལས་མ་འགྲོ་བར། ཡང་བསྐྱར་ཁ་སང་ཚེས་22ཉིན་གྱི་བོད་ནང་གི་སྔ་དྲོའི་ཆུ་ཚོད་7དང་ཕྱེད་ཀ་ཡས་མས་སུ། བསང་ཆུ་རྫོང་མདའ་སྨད་ཤང་ནས་རང་ལོ་61ཡིན་པའི་ཁ་དགེ་དོན་གྲུབ་ཞེས་པའི་བོད་མི་རྒན་གྲས་ཤིག་གིས་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ལ་ཞི་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་འདུག་རང་ལུས་མེར་སྲེག་གནང་ས་བླ་བྲང་དགོན་པའི་སྟོན་ཆོས་ཆོས་གྲྭའི་རྒྱབ་ལོགས་ཤིག་ལ་ཡིན་འདུག་སྐབས་དེར་དགོན་པར་སྐོར་ར་ཕེབས་མཁན་ཚོས་ཀྱང་དངོས་སུ་མཐོང་ཡོད་པ་རེད་འདུག་དགོན་པའི་དོ་དམ་མི་སྣས་ཁོང་སྨན་ཁང་དུ་ཁྱེར་ཀྱང་མེ་འབར་ཤུགས་ཆེ་བས་ཁོང་སྐུ་གྲོངས་ཡོད་པ་རེད་འདུག་རྒྱལ་གཅེས་པ་ཁོང་ནི་མདོ་སྨད་བླ་བྲང་བསང་ཆུ་རྫོང་མདའ་སྨད་ཤང་ནས་ཡིན་འདུག་ཁོང་བཟའ་མི་གཉིས་ནས་གཉེན་ཉེ་བུ་ཞིག་བུ་ཚབ་ཏུ་བླངས་ཡོད་པ་དང་། བུ་དེ་ལ་བཟའ་ཟླ་དང་བུ་ཕྲུག་གཅིག་ཡོད་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཁུལ་དེར་རྟེན་གཞི་བྱས་པའི་ཁལ་མུག་ཐེབས་རྩ་ཚོགས་པ་གཉིས་ནས་གསོལ་འདེབས་ཞུས་དོན་ལྟར། གཟའ་ཉི་མའི་ཉིན་ནིའུ་ཡོག་གྲོང་ཁྱེར་ནང་སོག་པོ་དང་བོད་རིགས་སོགས་ཁྱོན་མི་གྲངས་4000ལྷག་ལ་བཀའ་སློབ་དང་ཆོས་འབྲེལ་སྩལ་འདུག་གོང་ས་མཆོག་གིས་དད་ལྡན་མང་ཚོགས་ལ་འཛམ་གླིང་འདིའི་སྟེང་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ནས་ཆ་ཚང་ཤོས་དང་སྤུས་དག་ཤོས་ཡིན་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་ ཁག་ལ་བོད་མི་ཚོས་དམིགས་བསལ་དོ་སྣང་བྱས་ནས་སློབ་སྦྱོང་བྱེད་དགོས་པ་དང་། ལྷག་པར་དུ་ཆོས་ཀྱི་སྙིང་དོན་འགྲེལ་བཤད་ཆ་ཚང་ཡོད་པའི་བོད་ཀྱི་སྐད་ཡིག་ལ་དོ་སྣང་ཆེ་ཙམ་བྱེད་དགོས་པའི་བཀའ་སློབ་ཕེབས་འདུག། དེ་བཞིན་དུ་ཉེ་ཆར་ཁེ་ན་ཌའི་ནང་དུ་བོད་རིགས་གཞོན་སྐྱེས་ཁག་ཅིག་གི་བྱ་སྤྱོད་ངན་པའི་གནས་ཚུལ་དེ་དང་འབྲེལ་ནས། མགོན་པོ་མཆོག་གིས་དེ་ནི་ཧ་ལས་པའི་ཞབས་འདྲེན་རེད། བོད་པ་གཅིག་གིས་ཀྱང་ཞབས་འདྲེན་ཞུས་པ་ཡིན་ན། བོད་མི་སྤྱི་ལ་མཚན་ཤས་ཡོང་གི་ཡོད་པས། ཚང་མས་དེའི་ཐོག་ཧ་ཅང་གཟབ་ནན་གྱིས་བོད་མིའི་མཚན་མཐོང་བརླག་རྒྱུ་དེ་འདྲའི་རིགས་ནམ་ཡང་བྱེད་མི་རུང་བའི་ལམ་སྟོན་བཀའ་སློབ་ཕེབས་འདུག། གོང་ས་མཆོག་གིས་གྲོང་ཁྱེར་ནིའུ་ཡོག་ནང་ད་དུང་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་ཐེངས་25་པར་དབུ་བཞུགས་མཛད་འདུག། ཐེངས་འདིའི་ལྷན་ཚོགས་ཀྱི་བརྗོད་གཞི་ནི་སྒོམ་སྒྲུབ་ཉམས་ལེན་དང་ལུས་པོའི་འཕྲོད་བསྟེན་བར་གྱི་འབྲེལ་བའི་ཐོག་ནས་ཚན་རིག་གི་ཐོག་ནས་བརྟག་དཔྱད་བྱས་པའི་མཐར་གྲུབ་འབྲས་ཇི་བྱུང་དང་མི་ཚེའི་ནང་དངོས་སུ་ཉམས་མྱོང་གང་བྱུང་བའི་སྐོར་ཡིན་འདུག། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་འབྲུག་ལོའི་བོད་ཟླ་9་པའི་ཚེས་10་རེས་འགྲོ་ཟླ་སྐར་ཇི་བཞིན་དང་། ཕྱི་ཟླ་10་པའི་ཚེས་24་རེས་གཟའ་ལྷག་པ། འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། འདི་ཉིན་འགོ་བརྩམ་རུང་བའི་བྱ་གཞག་གཙོ་བོ་ནི་དབང་བསྐུར་བ། སྟོན་ཆོས་རྩོམ་པ། རླུང་རྟ་དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། དེ་བཞིན་ལྷ་ཁང་དང་རྟེན་བཞེངས་པ། འགྲུལ་བཞུད་བྱེད་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས་གསར་འཛུགས་གནང་བ། ཞིང་སོགས་ས་བོན་འདེབས་པ། ཚེ་སྒྲུབ་དང་ཚེ་རྒྱས་ཆོ་ག་ལ་ཤིན་ཏུ་བཟང་བ་ཡོད། ཁྱད་པར་ལོ་ཟླ་བྱི་བ་དང་ཕག་གཉིས་ཀྱི་བླ་གཟའ་དང་ཁྱི་འབྲུག་གླང་གསུམ་གྱི་སྲོག་གཟའ་ཡིན་པས་ལམ་འགྲོ་ཡང་ཆེ། འོན་ཀྱང་ལོ་ཟླ་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཁེལ་བས་ལམ་འགྲོ་ཆུང་། ཉིན་འདི་ཚེས་ཆ་བཟང་ན་ཡང་སྤྱིའི་གནམ་སྒོ་ཁེལ་འདུག་པས་ལས་དང་བྱ་བ་སྤྱི་དང་ཁྱད་པར་གལ་ཆེ་དུད་འགྲོ་རིགས་མི་རུང་བས་ངེས་པར་དུ་ཟློག་ཐབས་གནང་དགོས། དེའི་ཟློག་ཐབས་སུ་གཙུག་ཏོར་གདུགས་དཀར་དང་སྣང་བརྒྱད་འཇམ་དཔལ་མཚན་བརྗོད་བཅས་སྒྲོག་ན་ཉེས་པ་ཞི་ཐུབ་ཀྱི་ཡོད། བོད་རྒྱལ་ལོ་2139་རབ་བྱུང་17་རབ་གནས་ཆུ་འབྲུག་ལོའི་བོད་ཟླ་9་པའི་ཚེས་11་རེས་འགྲོ་ཟླ་སྐར་མོན་གྲེ། ཕྱི་ཟླ་10་པའི་ཚེས་25་རེས་གཟའ་ཕུར་བུ། འབྱུང་འཕྲོད་ཆུ་ཀླུང་འཕྲད་པའི་ཚེས་ཆ་ཞན། དུས་རྒྱུན་གྱི་ཕྱག་ལས་མ་གཏོགས་ལས་གཞི་གསར་པ་རེ་འགོ་བརྩམ་མི་རུང་། ལྷག་པར་དུ་འདི་ཉིན་བསྲེག་སྦྱོར་དང་བི་ཏྲི་བརྒྱུད་པའི་ནད་པར་མེ་བཙའ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་ཉེན་པས་འཛེམ་པ་གནང་རྒྱུ། ཡང་འདི་ཉིན་མགྲོན་གྱི་གནམ་སྒོ་ཁེལ་བའི་དམིགས་བསལ་སྤང་བྱ་ནི་ཁྱིམ་དུ་དགའ་བོ་ཉེ་བོ་སོགས་མགྲོན་འབོད་བྱེད་མི་རུང་བའི་ཐུགས་སྣང་གནང་རྒྱུ། ཐུགས་རྗེ་ཆེ།